ངར་བདེ་ལེགས། ངར་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་འདི། ད་ད་ལྟ་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་རེད། བྱས་ཙང་དེ་ཡིན་དུས་ད་མགྱོགས་པོ་བྱས་ད་དེ་རིང་མ། ད་ང་ཚོ་བཟོ་གྲྭའི་མ་གི་སྟོན་པའི་སྐུ་ཡོད་ས་ལ་ཡ་མགྱོགས་པོ་འཇོག་དགོས་ཀྱི་ཡོད། བྱས་ཙང་ད་དེ་རིང་འདི་རིན་པོ་ཆེ་མཆོག་གིས་ད་མདང་དགོང་ཨ་ནི་སྒྲུབ་ཞག་གཟུངས་ཀྱི་སྒྲུབ་ཞག་དེ་ཚར་བ་རེད། བྱས་ཙང་ད་དེ་རིང་འདི་ཨ་ནི་གཟུངས་སྟོན་པའི་སྐུའི་ནང་ལོགས་ལ་ཡ་གཟུངས་ཕུལ་ཡ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་ལྟ་མར་འགྲོ་བསྡད་ཡོད། ཨ་ནི་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་ཆོག་པ་བྱེད་ཞུ་ཡ་ཡིན། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། མོར་ནིང་། ཨོ་སྔ་དྲོ་བདེ་ལེགས། ལགས་སོ། ད་ད་ལྟ་དེ་རྒན་ལགས་རྣམ་པ་ཚོ་ཕེབས་སོང་ད་དེ། ཨོ་དེ་ད་ར། དེ་རེད་དེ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 ་ད་ད་ལ་དེ་ག་རེ་འགྲོ་དེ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 ། ཡ་ད་ང་ཚོ་དེ་ཕོ་གསར་ཚོ་ད་ང་ཚོ་ད་ལོ་ཚོ་ཕོ་གསར་ལབ་ན་རེད་ད། བྱས་ཙང་ང་ཚོ་ཟེར། ཡ་ད། ད། ཕྱོགས་བཅུ་དུ་ཕྱིན་ཏེ་དེ་དག་ཞིང་བའི་འབྱུང་བ་དམ་པ་དེ། དེ་ལ་ཉིད་དུ་གྱུར་པར་བྱིན་གྱིས་རློབས། དེ་ཚེ་དངོས་པོའི་སྣང་བརྙན་སྤྲུལ་པའི་ཞིང་། རྣམ་དག་ཏུ་གྱུར་ནས་གསུངས་པ་ཡི། དེ་བཞིན་གཤེགས་མཆོག་ལ་མི་གཡོ་བ། དམ་པའི་གསུང་ཉིད་འགྲུབ་པར་བྱིན་གྱིས་རློབས། དེ་དག་ཨོ་དེ། ཡ་ད་ང་ཚོ་ཕོ་གསར་ཚང་མས་དེ་ཧ་རོ་ཕ་རོ་བྱས་ནས་དེ་ལས་ཀ་ཡ་དེ་འདྲ་བྱས་ནས་ད་ཡ་གཟུངས་ཡ་དེ་འདྲ་ཞུ། ད་དེ་གཟུངས་དེ་ཆ་ཚང་ཨ་ནི་ད་ལྟ་སྟོན་པའི་སྐུ་ནང་ལ་ཡ་ཕུལ་ཡ་རེད། ད་ལྟ་དེ་དཔེ་གཟུངས་བྱས་ཨ་ནི་ནོར་ལྷ་ཨ་ནི་ཆོས་སྐྱོང་ཁག་ཁག་འདུག་དེ་ལ་འདོད་གསོལ། ཨ་ནི་འདི་འཁྲུགས་སེལ། ད་ཆ་ཚང་འདི་ནང་ལ་ད་ད་ལྟ་བར་རིམ་བྱས་ནས་ཨ་ནི་ཡ་དེ་འདྲ་ཞུ་དགོས་རེད། ལགས་སོ། ད་ད་ལྟ་དེ་སྟོན་པ་ཤཱཀྱ་ཐུབ་པ་ཨ་ནི་དེ་འདྲ་ཞུ་དགོས་རེད། བྱས་ཙང་། ཨོ་དེ། ཨོ་དེ། ཨོ་ཡ་ཡ་བུ་ཚ། ཏན་ཏན་འདི་ཅི་དེ་ན་བླུགས་ནས་མ་ཅི་བཏང་། དང་པོ་དེ་ལ་ཡ་བསང་རེད། འདི་གང་ལ་བཞག་ཤོག་ཡ་འདི་ཆུ་པ་ཀྱང་། དེ་སོང་ད་གོ་ང་ཚོ། ཨོ་ད་འགྲོ་ས་རེད། ཡ་བླང་དགོས་ར། ཨོ་ད་ཡ་སྒོ་དེ་ཡ། ལ་བླང་ཐུབ་ས་མ་རེད་ད། བླང་ཐུབ་མ་དེ་བཀག་ད་ཡིན་ད། ད་དེ་རེད། ད་དེ་ཕྱིར་རོ་ད། ཨོ་ལ་བ་འདི་བཀག་ཡོད་འདི་བཀག་ཡོད་དེ། ཨོ་ཡ་ལགས་སོ། ད་འགྲོ་སོང་། ད་ཚུར་དཀྱིལ་བཏང་དང་ཚུར་དཀྱིལ་ཤོག་ད་དཀྱིལ་ཡར་བཏང་། ད་ཡག་པོ་བྱུང་སོང་། ཨོ་ལགས་སོ། ཡ་ད་ཚུར་བཀག་ཨོ་ད་སྲོག་ཤིང་དེ་ཏག་ཏག་འགྲོ་སོང་དེ། ཨོ་དེ་ནི་ཚུར་དེ་ན་འགྲོ་ཁག་པོ་བྱས་སོང་བ་དེ་རེད། འདི་ཚར་དང་། འདི་ཡར་ཅིག་བཙུགས་དང་ཡར་ཅིག་བཏང་དང་དཔེ་དེ་ཡར་ཅིག་བཏང་དང་། ད་ངས་ཀོ་ཨ། ཨོ་ཨོ། ད་ཡག་པོ་བྱུང་སོང་། མཆོད་བཞེས་མཆོད་བཞེས་མཆོད་རྡོ་རྗེ་བླ་རེ་འདི་ཐམས་ཅད་ཀྱང་རྡོ་རྗེ་འབར་བའི་རང་བཞིན་དཔག་བསམ་མེ་ཕུང་སྡོང་པོ་གཅིག་ཏུ་བརྒྱུས་པའི་ཆུ་ལུད། བསྐལ་པ་འཇིག་པའི་མེ་ལྟ་བུ་ཁ་དོག་སྣ་ལྔའི་མེ་ཕུང་ཕྱོགས་བཅུར་འཁྲིགས་པར། འོ་ཡ་ད་འདི་བ་དཀར་པོ་དེ་ཤེས་རབ་ལ་ནི་ཤ། ལགས་སོ། ད་ང་ཚོ་འདོན་པ། བསྟན་པ་ཉི་འོད་ཤིན་ཏུ་གསལ་བ། བསྟན་འཛིན་བུ་སློབ་ཤིན་ཏུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འབྱུང་གནས་བསྟན་པ་ དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། གངས་རི་ར་བས་ བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བསོད་ནམས་འདི་ཡིས་ཐམས་ཅད་ གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱེ་འཆིའི་ དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་དགྲ་སྒྲོལ། སྲིད་པའི་མཚོ་ལས་སྒྲོལ་བར་སྒྲོལ་བར་ཤོག། འདི་རྗེས་ལ་བཀྲ་ཤིས་ཡིན་གསུངས་སོང་། བཀྲ་ཤིས་དང་ཤིས་བརྗོད་དང་ད་འདི་ཚོ་གཅིག་པ་གཅིག་པ་རེད་བཏང་ཤོག། ལགས་སོ་བཏང་ཤོག། ལགས་སོ། བཀྲ་ཤིས་བཀྲ་ཤིས། གཟུངས་ཆ་ཚང་ཡར་སླེབས་ཚར་བས་ལ། མ་གི་ལྷག་ཡོད་རེད་ད། ཨ་ལེ་ལགས་སོ། ཨ་ལེ་ལགས་སོ། ཏོག་ཙམ་མ་བཏང་ལགས་སོ། ཨོ་ད་འདི་ཕར་ལགས་སོ། ལགས། ལགས་སོ། ད་ད་ལྟ་དེ་ནས་གསོལ་ཇ་བར་གསེང་བྱས་ནས་ད་ལྟ་གཟུངས་ད་ཧ་ལམ་ཅིག་དང་མང་ཆེ་འགྲོ་ཅིག་ད་ད་ལྟ་ཡ་དེ་འདྲ་ཞུས་ཚར་བ་རེད། ཨ་ནི་ད་ལྟ་ཏོག་ཙམ་མ་གི་ལྷག་བསྡད་ཡོད་རེད། ད་ད་ལྟ་ཡ་སྟོན་པའི་སྐུ་ནང་ལོགས་ལ་ཡ་གཟུངས་ཕུལ་བ་རེད། བྱས་ཙང་དེ་ཡིན་དུས་ད་ད་ལྟ་ཞོགས་ཇའི་བར་གསེང་། མ་དངོས་གནས་ཞོགས་ཇ་ཡག་ཏོག་ད་དངོས་གནས་ཚང་མ་གྲོད་ཁོག་ལྟོགས་བསྡད་ས་རེད་དེ་ལྟར་ར། ཚང་མ་གྲོད་ཁོག་ལྟོགས་ད་དེ་རིང་། ཡ་ད་དེ་རིང་དེ་ང་ཚོ་ནང་གི་ཨ་མ། ཨ་ནི་དེ་ཁོ་རང་ཚོ་གི་ཐུགས་རྗེ་བཀའ་དྲིན་ད་དེ་རིང་དེ། ཨ་ནི་པུ་རི་དང་། ཨ་ནི་ཨ་ལུ་ཏ་ཀ་ལི་སུ་པན་དཔེ་ཞིམ་མདོག་གི་བཟོས་ཤག་ཐུགས་རྗེ་གནང་། ད་ང་རང་ལེན་ད། ཐུགས་རྗེ་གནང་། ཡ་ད་དེ། ཞོགས་ཇ་ཨ་ལུ་པུ་རི་དེ། ཞོགས་ཇ་ཞིམ་པོ་དེ་ཟ་དགོས་རེད་ད། གྲོད་ཁོག་ལྟོགས་བསྡད་ཤག། དར་ཚོན་སྣ་ལྔ་དར་ཚོན་སྣ་ལྔ་ཡོད། དར་ཚོན་སྣ་ལྔ་བྱུང་སོང་། ད་དེ་འདུག་ཤག་ད་དེ་འདུག་ད་ད་དེ། ཆུང་བ་དང་ཆུང་བ། ང་ཚོ་གཉེར་པ་ལ། འདི་གང་དང་ད། ཨོ་འདི། ཡ་རྒྱབ་ལ། ད་ལྟ་ཡ་སི་ཀ་ཕེབས་པས། ཡ་ཡ་ད་ལྟ་ཡག་པོ་འགྲོ་གི་ད། ཡག་པོ་འགྲོ། ཨ་ལ་ལ། དྲི་མ་ཅིག་དང་མངར་སིང་བྱེད་དུ་ད། ད་དེ་ད། སྟོན་པའི་སྐུ་གི་ཟུར་སྟོང་པ་དེ་བ་ལ་ཡ་བསང་དེ། ཨོ་དེ་གྱང་གོ་རེད། ལགས་སོ། ད་ད་ལྟ་དེ་གཟུངས། ད་ལྟ་པདྨའི་གི་བ་དེ་ཆ་ཚང་ད་གྲུབ་ཚར་བ་རེད། ད་དེ་ནས་གང་ལ་ཡ། ད་ད་ལྟ་དེ་ནས་མ། ད་གཟུངས་དེ་ནང་ལ་མ། ཕུལ་དགོས་རེད་བ། འདི་ཆ་ཚང་ཕུལ་རེད། ཡ་ལགས་སོ། ཞེ་དྲག་མང་པོ་མ་བྲིས་པ་བྱས། མང་པོ་མ། དེ་ལྟར་འདི་ཁྱེར་འདུག་ཡོད་ཅེས་དེ་ནི། ད་ལ། གོམ་ཙམ་ཞིག་ལའང་འདི་ནང་ཕེབས། ཡ་ཕེབས་ཤོག་ད་ཞལ་ལག་ལ་ཕེབས་ཤོག་ཡ་ཡ་ད་ཕེབས་ཤོག་བུ་ཚ་ཚོ་ད་དེ། དངོས་གནས་དེ་ཐང་ཆད་ཡོད་ད་ཞལ་ལག་དེ་ང་རང་ཚོ། ཨ་ནི་ཨ་མ་ལགས་དང་གི་ཞལ་ལག་ག་འདྲ་ཡག་པོ་བཟོས་ཤག་ཨོ་འབྲས་དང་དཱལ་དང་། འབྲས་དཱལ་ཨ་ནི་སུ་པན་ལྗང་གུ་འབྲས་དང་དཱལ། དངོས་གནས་ཅིག་དམག་མི་གི་འདི་ཡོད་རོ། དཱལ་འདི་གལ་ཆེན་པོ་ཞིག་བརྩི་གི་རོ། གཟུགས་པོ་ལ་ཡག་པོ་ཤུགས་ཆེན་པོ། ཡ་ད་ཞལ་ལག་མཉེས་པོ། ཞལ་ལག་མཉེས་པོ་གནང་རོགས་གནང་། འབྲས་དང་དཱལ་འདི་ཞིམ་པོ་རེད་ད་གཟུགས་པོ་ལ་ཡག་པོ་རེད། འབྲས་དཱལ་འདི་དང་སུ་པན་ལྗང་གུ་འདི་ཨ་མ་དབྱིངས་འདུག་དཔེ་ཞིམ་པོ་ཞིག་བཟོས་ཤག་ཐུགས་རྗེ་ཆེ། མ་བྱན། མ་བྱན་ལགས་དང་ཕྱག་རོགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བྱས་ཙང་དེ་ཟུང་འབྲེལ་དེ་ཡོད་རེད་དགོང་དག་ཨ་ནི་ད་དེ་ང་ཚོ་མདོ་ཚང་ལ་ད་ང་ཚོ་དེ་ང་ཚོ་གི་ཨིན་ཇི་ནི་ཡ་རིང་དངོས་གནས་ཁོ་རང་། ཡ་ད་ལགས་སོ། ད་ང་ཚོ་མཐའ་མ་དེ། སྐད་དེ་ཡག་པོ་ཚུད་ཚར་ཡིན་ད། སེམས་ཁྲལ་མོ་ཇོ་ཡ་ག་ཚོད་ཉམས་ཚར་ཞུ། ལགས་སོ། ད་ད་དེ། ད་ཆར་པ་བཏང་ས་རེད། ཆར་པ་བཏང་ས་ཤོག་ཡར་བཏང་ཤོག་ལགས་སོ། ལགས་སོ། ད་ང་ཚོ་དེ། ཡ་ལགས་སོ། ཡ་ལགས་སོ། ལམ་འགྲོ་འདུག་ད་ང་ཚོ་ལམ་འགྲོ། ཚར་བ་ད། ཚར་བ་ད་ཏག་ཏག་ཁོ་རང་ཆར་པ་རྒྱག་སོང་། ལགས། ད་དཀོན་མཆོག་གཟིགས་ད། ད་ད་གིན་རྒྱབ་པ་ཡིན་ན་དེ་ང་ཚོ་ཉར་ཡ་རེད་བ། ད་ང་ཚོ་ལས་ཀ་ཚར་བ་ད་ཏག་ཏག་ཁོ་རང་ཆར་པ་ཤུགས་ཆེན་པོ་དེ་བཏང་ཟེར་བ། དཔེ་ལམ་འགྲོ་ཡག་པོ་འདུག་ང་ཚོ་དེ་དཔལ་ཆེན་རིན་པོ་ཆེ་སྒང་ལ་བཞུགས་ཡོད་རེད་ད་ལྟ་རེད་བ། ལགས་སོ་ད་ང་ཚོ་ཞོགས་ཀའི་ཆུ་ཚོད་ག་ཚོད་ནས་དྲུག་པ་ནས་རེད་བ་ལ། རེད་བ་ལ། ད་ད་ལྟ་ཆུ་ཚོད་ཨ་ནི་4་དང་སྐར་མ་10་ཆགས་ཀྱི་འདུག་ཨ་ནི་ད་ལས་ཀ་ཚར་བ་དང་ཨ་ནི་ཆར་པ་བཏང་ཡ་མཉམ་དུ་འགོ་ཚུགས་འདུག་ཡག་པོ་ཞིག་བྱུང་འདུག་ལ། ད་དེ་ཆེན་པོ་ཞིག་བཏང་བྱ་བ། ད་འདི་སྲིད་ད། དེ་འཁྱམ་པོར་ཐོན་ད། ཨོ། འཁྱམ་པོར་ལབ་མ་རེད། རྫིག་པོ་རེད། ཡ་ལགས་སོ། ད་དེ་གནམ་གཤིས་ཐང་འགྲོ་གི་འདུག་དེ་ང་ཚོ་དེ། ཕ་ནི་ཚོ་ཆར་པ་དེ་ང་ཚོ་ནམ་རྒྱུན་པན་ཅི་པུ་ལ་སའིཌ་ད་ལྟ་རི་ལས་དྭགས་ཕྱོགས་ནས་ཆར་པ་ཚུར་ཡོང་གི་ད་དེ་ནི་ཚུར་ཐང་ཡོང་གི་འདུག་ཚར་སོང་ད། རིན་པོ་ཆེ་མཆོག་གིས་ད་དེ་རིང་འདི་གཟུངས་ཆ་ཚང་ཞིག་ཡག་པོ་ཞེ་པོ་ཞིག་ཕུལ་གནང་སོང་། ད་ལྟ་འདི་ཕར་སི་ཊི་ཀོཊ་བསྡད་ཀྱི་ཡོད་རེད་བ། རེད་རེད། ཨ་ནི་འདི་སྐམ་གྱི་རེད་བ། འདི་སྐམ་ལ་མ་སྐམ་ལ་བྱས་སོང་ན་ང་ཚོ་ཕེ་བི་ལི་ཀོལ་ཞིག་རྒྱག་དགོས་རེད་ཡ། འདི་སྒང་ལ། ལེ་ལེ། ང་ཚོ་ཕེ་བི་ཀོལ་ཕེ་འདུག་ཕེ་བི་ལི་ཀོལ་རྒྱབ་ཚར་རྗེས་ལ་ཨ་ནི། སང་ཉིན་ཁོ་ཡག་པོ་སྐམ་སོང་ན་ཕེ་བི་ཀོལ་འདིར་འདུག་ད་འདི་སྐྲ་བྱས་རེད། ལེ་ལེ། འདི་སྐྲ་བྱས་ཚར་བ་ད། ད་ལྟ་འདི་སིལ་རྒྱག་དགོས་རེད་བ། གཙོ་བོ་དེ་ད། དེ་ན་ཆུ་མ་འགྲོ་ཡ་དང་རེད་བ། རླུང་མ་འགྲོ་ཡ་དང་། ད་དེ་རིང་དེ་གངས་རིན་པོ་ཆེ་མཆོག་གིས་ཨ་ནི། སྟོན་པའི་སྐུའི་ནང་ལོགས་ལ་ཡ་གཟུངས་ཕུལ། ཆ་ཚང་ཅིག་ད་འགྲུབ་ཚར་ཟིན་དེ་རེད་བ། ཨ་ནི་ཁ་སང་ཨ་ནི་རིན་པོ་ཆེ་མཆོག་གིས་ཨ་ནི་གཟུངས་ལ་ཡ་སྒྲུབ་བཞག་གནང་ཡ་ཨ་ནི་ཁ་སང་ཉི་མ་གཅིག་བྱས། དེ་རིང་དེ་ད་དེ་རིང་དེ་གཟུངས་རིན་པོ་ཆེ་གི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དངོས་གནས་ཅིག་གཟུངས་ཆ་ཚང་ཅིག་ཕུལ་ཐུབ་པ། ད་ལས་ཀ་ནང་ལས་ཀ་གལ་ཆེ་ཤོས་དེ་ད་སྟོན་པའི་གི་སྐུ་ནང་ལོགས་ལ་ཡ་གཟུངས་ཕུལ་ཡ་དེ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་རིང་དེ་གཟུངས་སྒྲུབ་བཞག་གནང་ཡ་རེད། ད་ག་ནང་བཞིན་གཟུངས་ཕུལ་ཡ་རེད། ཆ་ཚང་ཨ་ནི་ཅིག་གི་ཁོང་མེད་པ་ཡིན་ན་ད་དེ་རིང་གཟུངས་ཕུལ་ཡ་དེ་ཚོ་དངོས་གནས་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ང་རང་ཚོའི་བློ་གསལ་གླིང་གི་ཨ་ནི་ཅིག་གི་ང་རང་ཚོ་དགེ་འདུན་པ་རྣམ་པ་རེད། ཨ་ནི་ཅིག་གི་དགོན་པའི་གི་ཨ་ནི་ཕྱག་རོགས་ལ་བརྟེན་ནས་ཨ་ནི་ད་ནི་དེ་གཟུངས་ནང་ལ་ཆ་ཚང་དེ་ཨ་ནི་བློ་གསལ་གླིང་དགོན་པའི་གི་ཨ་ནི་མཐུན་འགྱུར་གནང་བ་རེད། ཨ་ནི་ད་ག་ནང་བཞིན་དེ་རིང་དེ་ཨ་ནི་སྒྲུབ་བཞག་གནང་ཡ་རིན་པོ་ཆེ་མཉམ་དུ་ལ་ཡ་སྒྲུབ་བཞག་གནང་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་གཟུངས་བྲིས་ཡ་རེད། ཁ་སང་སྔོན་མ་འདི་ལ་ཡ་གཟུངས་བྲིས་ཡ་རེད། དེ་རིང་འདི་ལ་ཡ་ཕྱག་རོགས་གནང་ཡ་རེད། འོ་ཆ་ཚང་ཅིག་ཨ་ནི་ཅིག་གི་བློ་གསལ་གླིང་དགོན་པའི་གི་ཨ་ནི་མཐུན་འགྱུར་ལ་བརྟེན་ནས་ཨ་ནི་ད་དེ་རིང་དེ་ཡག་པོ་ཞེ་པོ་ཞིག་གྲུབ་སོང་། བྱས་ཙང་ཨ་ནི་ཅིག་གི་རིན་པོ་ཆེ་གཙོས་པའི་གི་ཨ་ནི་བློ་གསལ་གླིང་གི་ཨ་ནི་དགེ་འདུན་པ་རེད། ད་ག་ནང་བཞིན་ཕྱག་མཛོད་རེད། ཚང་མ་ལ་ཨ་ནི་ཌལ་ཧོ་སི་མི་མང་གི་ཚབ་ཞུས་བྱས་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡ་དང་ཨ་ནི་བསྐྱར་དུ་ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།